ཡི་མི་འདུག་ད་དུང་ཁྱེད་རང་ཡིད་ཆེས་ཡི་མི་འདུག་མཚམས་མཚམས་ཁྱེད་རང་ཡིད་ཐང་ཆད་ཀྱི་རེད། रात के 3 बजे अभी देखो, जाग रहा है इधर, कपड़ा पूरा पहन के। अब जा रहे हैं, सिस्टर और छोटा भाई और जीजा जी तैयार हो रहे हैं। देखो, अब मम्मी पापा सबको जगा दिया। ये देखो। ओके। རི་དྭགས་ད་རེ་ཞིག་གང་ཞིག་ག་འདྲ་འགྲོ་ཞུ་དགོས་ན། ཁབ་བཙུགས་ནས་ཁུ་ཏིས་སྟོན་རོགས། ཨ་ནི་ག་འདྲ་ཞུ་འདུག་ལྟའོ། མ་རེད། ཡ་ཡ་རྣམ་པ་ཚོ་སྟོན་དགོས་ད། གཉིད་རེ་ཞིག་འདུག་ཨོ་ཁེ། བོད་རང་བཙན་རྒྱལ་ལོ། ཨོ་ཁེ། ཅ་ལག་ད་དེ་ཅ་ལག་སེམས་པ་སྐྱོ་ཡ་དེ་ཤུལ་ནས་ཏག་ཏག་རྒྱབ་ལ་སུར་ཀེ་ཆུང་བ་ཅིག་བླུགས་ཡིན་ད། ཨ་ལ་ཤོང་གི་རེད། ཤོང་གི་རེད། ཨ་ཡོད་མང་པོ། བོད་པ་རོ། ཅ་ལག་ད་ཡོད་པ་རོ། Good morning ལེན་གི། What's up, what's up? Hello ji. སིང་ལན་འགྲམ་ནི། འོ་དུ་ཁྱི་འོ་དུ་ཁྱི་འོ་དུ་སྟོང་པ། འོ་དུ། ཡར་ལངས་དང་ཁ་རུ་ཡར་ལངས། ཡར་ལངས། དེ་ནི་པ་རུ་ནི་འདི་ལངས་དང་། མ་རེད་འདི་པམ་པ་བཞག་गाइस, रात के 4 बज चुका है। देखो, अभी देखो, मम्मी और मामा दोनों बस दरवाजा खोल रहे हैं। हम लोग निकल रहे हैं अभी यहाँ से। तो यार, ཚེ་རིང་ནི་bye. ཡ་bye bye. ཡ་bye bye. ཨོ་ཁེ། བོད་རྒྱལ་ལོ་རྣམ་པ་ཚོ། འགྲོ་ར། ལོ་ཇི་དེ་ད་འདུག་ཅི་ནས་ཐ་མ། ད་འདུག་སེ་རུམ་ནས་ཐོན་འགྲོ་ཡ་ཡིན། ཨེར་པོར་ལ་འགྲོ་བྱེད་རོགས། ནི་ཨ་ཅག་ཁོང་ཚོ་བྱས་ཆོས་རྒྱལ་བྱས་ཆོས་ཤེས་རབ་ཁོང་ཚོ་འདུག་ཕྱིན་ནས་ཕར་གནམ་ཐང་སྐྱེལ་ག་འགྲོ་མ་རེད། ཨ་ནི་འདུག་ཕྱིན་ནས་ང་ཚོ་བི་ནས་ད་རིང་ཡར་ལོག་འགྲོ་ཡིན་པ། ཁོང་ཚོ་སྐྱེལ། ཨ་ནི་ཡར་ལོག་རོགས། ཡ་གི་ང་ཚོ་གཞིས་ཆགས་ལ་ཡར་ཕུད་བོལ་འགྲོ་དུས་ཤོད་རེད་ཨ། འདི་དང་པོ་ཟ་ཡི་ལ་སོ་ཁོང་ཚོ། ཐང་བ་ནི་ཁོ་ཐང་བ་འདི་ནི་ག་ག་ཡ་ཡ་ཨོ་ཁེ་ཁྱེའུ་ཆུང་ཚོ། འོ་ནས་ཁོ་རང་། ད་འགྲོ་ཡ་རེད་ཅེས་ང་ཚོ་དེ་སེ་ར་རྗེས་ནས་ཡང་དགོན་པ་ནས་སེ་ར་རྗེས་ནས་ཡང་ཁ་བཏགས་ཅིག་ཡོད་སུ་དེ་ཅོ་ཅོ་ཨ་ཅག་ཆོས་རྒྱལ་ཁོང་ཚོ་གསུམ་ལ། ད་ང་རང་དང་པོ་ང་རང་ཅ་ལག་མོ་ཊ་ནང་བླུག་པ་འགྲོ་ཡིན་པ། ད་ཐུབ་རུམ་མཉམ་དུ་ཅེག་ཨའུཊ་བྱེད་བཞག་ཡིན། ནང་མི་རྒྱབ་ཐོན་འགྲོ་ཡིན་པ། ཡ་ཡ་དེ་ཧི་མ་ལ་ཡན་སྤོས་དེ་རག་སོང་། ཨོ་ཁེ། ཁོ་ངའི་ཅ་ལག་སྟོན་དང་དེ་མོ་ཊ་ནང་བླུག་ཡ། ཅ་ལག་མང་པོ་ཞུས་བོད་པ་ལས་དེ། སློང་སྟངས་མཐོང་གི་དེ་གའིས་དེ་སློང་སྟངས་དེ། དེ་ཡང་ངས་གནང་འགྲོ་བོར་དང་ཡང་དཀའ་ལས་རྒྱག་གི་འདུག་དཀའ་ལས་རྒྱག་གི་འདུག་གཞན་ཁ་ལས་དཀའ་ལས་མ་རྒྱག་ནས་ད་ལག་པ་བརྐྱངས་ནས་སློང་གི་འདུག་འདི་ངས་གནང་འགྲོ་གོ་མ་འདི་ཡ་ད་དེ་སྐོར་ར་གསུམ་རྒྱག་སློང་ནམ་སང་། ནམ་སང་སློང་འདི་སྙིང་རྗེ་ད་ཁོ་ལ་དཀའ་ལས་རྒྱག་ཟེར་ཡ་སྒོར་མོ་10་སྤྲོད། དཀའ་ལས་རྒྱག་ན་འབྲས་བུ་ཡོད་ད། དཀའ་ལས་རྒྱག་ན་འབྲས་བུ་ཡོད་ད། དཀའ་ལས་ཅི་མ་རྒྱག་ནས་སློང་བྱེད་ར་དེ་ང་ཉོབ་ད། ཡ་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 ཡ། आपने मेहनत किया है ना, और एक बार चक्कर मारना, क्यों छेदा? बढ़िया वाला। ये देखो, ये देखो, ये देखो। वाओ, वाओ, देख के གང་འདྲ་ལུགས་སུ་ནོ་མོ་གཟུགས་པོ་ཆ་ཆ་ཡང་རེད། ལྕགས་གང་ཚ་ལུགས་སུ་ངའི་སྐྱེ་དམན་གྱི་གཟུགས་པོ་འགྲོ། ཡ། आपने मेहनत किया है, ठीक है? हाँ, मेहनत करना है, चाहे जो भी करना है, झाड़ू मारो, जो भी बर्तन मारना है, मेहनत करना है, तब मिलेगा। ऐसा फालतू मांगने का ना, तो जाएगा नहीं, देगा नहीं। ཡ་རྣམ་པ་ཚོ་ད་དེ་འདུག་ཅིག་ནས་ཨེར་པོར་སླེབས་རུ་འདུག་ཕའི་ནལ་ལི། ད་ང་ད་དེ་རྒྱབ་ལ་ཉམ་ཆུང་བུ་ཉམ་ཆུང་ཨན་ཌར་སི་ཊེན་ཌིང་ཡག་ཤོས་རྒྱབ་བསྡད་ཡོད་ད། Back bench is this. བེག་དང་མཉམ་དུ། Back bench is this. བེག་དང་མཉམ་དུ་བསྡད་ཡོད་དེ་བུ་རྫིག་ཤོས་སྒང་བསྡད་ཡོད་དེ་ཡན་ཁོ་ཆུང་ཤོས་དང་རྒྱབ་བསྡད་རེད་དེ་ཁོ་དེ་མདུན་བསྡད་ཡོད་ད་ཨུལ་ཊ་རེད་ད། འཇིག་རྟེན་འཁོར་བ་2024སླེབས་ས་རེད་ལེ། ཡ་ཡ་རྣམ་པ་ཚོ་ཨོ་ཁེ། གནམ་ཐང་ལེན་སྟོན་ངོ་རོ་ད་ལྡི་ལི་ཨེ་འདྲ་མང་པོ་འཁྱམ་མི་ཁ་ལག་ཞིམ་པོ་བྱུང་སོང་། སྐྱིད་པོ་འདུག་ཨ་ནི་བརྙན་ཐུང་ཞེ་དྲག་ལེན་ཐུབ་མ་སོང་རོ། ཡ་ཨ་ནི་ད་ད་ལྟ་གཏམ་དཔེ་བཏང་ཤོག་འདུག་ཅེས་ཚར་འགྲོ་འདུག་རོ། ཨོ་བསྟན་འཛིན་གྱི་དང་པོ་ཁ་ལག་དངོས་གནས་འོ་ར་ང་ཟ་མ་མྱོང་ད་བུ་ཧྥེ་ག་རེ་བུ་ཧྥེ་རེད་ག་བ་རེད། བུ་སན་བུ་སན། བུ་སན་ག་ལ་ཅིག་ཟ་རོ་ཀོ་རན་ཁ་ལག་རེད་ཤག་ག་ཀོ་རན་ཁ་ལག་འགྲོ་ཟ་ད་མ་མྱོང་རོ་ད་ཅི་ད་ནས་ནི་ཅིག་འགྲོ་བཞིན་ད་དང་པོ་བསྟན་འཛིན་གྱི་སྙིང་རྗེ་ཁོང་ཚོ་ཨ་ཅག་ཁོང་ཚོ་གི་རོགས་པ་བས་ན་ནི། ཡ་ཨ་ནི་ཁ་ལག་དཔེ་ཞིམ་པོ་བྱུང་སོང་། བསྟན་འཛིན་ཁྱེད་རང་ངའི་བརྙན་ཐུང་ལྟ་གི་ཡོད་ན་རོ་ཐུགས་རྗེ་གནང་ལབ་ཡིན་ད་ལོ་ཇུ་ལེ། ཨ་ནི་ཁྱོད་རང་གཉིས་བྱ་བ་ལམ་འགྲོ་ཡོང་སྨོན་ལམ་ཡོད་ད་ངའི་ཁ་ལག་ཞིམ་པོ་དེ་བྱུང་བ་དེ་ལ། ཨོ་ཁེ། བུ་སན་དེ་ལ་ཡ། བུ་སན་དེ་མོ་གི་དེ་གྲོགས་མོ་གྲོགས་ངོ་ཤེས་པ་འགྲོ་ཇི་ས་རོ། ཌིས་ཀའུན་ཊི་ཏིས་སྤྲད་ལ་སོ། བུ་སན་ཁྱོད་རང་ལ་ཐུགས་རྗེ་གནང་རོ། ཁ་ལག་ང་མ་རེད་དང་པོ་ཁ་ལག་མོག་མོག་ཕག་པ་མོག་མོག་འགྲོ་ས་རོ་དེ་གི་གཟུགས་པོ་པུ་ར་ཅིག་ཆགས་སྐད་ཅིག་ཁ་ལག་ཞིམ་པོ་ད་ཡོད་འདུག་ད་ཡང་། Finally, we are གནམ་ཐང་སླེབས་ཚར་སོང་། ཨ་མའི། ཝའི་ཁྱོད་ཀྱི་སིང་ལ་ཡར་ད་ད་རེད། ད་རེས་སྒྲ་སྙན་ཀི་ལཱས་ལེན་ཡ་རོ་ཕ་གིར། ཕྲུ་གུ་ཆུང་ཆུང་དེ་ཚོ་ལ་སྒྲ་སྙན་བསླབ་ཡ་ཚོ། ཡ་ཡ་རྣམ་པ་ཚོ། རའིཊ་ད་དེ་ཁོང་ཚོ་འགྲོ་ཡ་རེད། ད་འདི་ཡང་འདིར་དང་ད་ཁ་སང་ཝེལ་ཀམ་བྱས་ད་འདུག་ཨའུཊ་འགྲོ་ཡ་རེད་ལེ་རྣམ་པ་ཚོ་ཡ། ཝེལ་ཨའུཊ། ཡ་ཡ་ཡ་ཡ། དེ་ཅི་སེམས་པ་བདེ་མི་འདུག་ཡོ། ད་མང་པོ་ཆགས་རོགས་ད་ད་རེས་རྒྱུན་རིང་པོ་འགྲོ་རོགས་ད་འོང་བསྡད་ཀྱི་ཡོ། སྟོན་ཐུབ་མི་འདུག་རྣམ་པ་ཚོ། ཡ་ཨ་ནི་ hope for the best. ཡ་ཡ། ཡ་སྟོང་པ་འགྲོ་ཆ་ཡ་ཚོ་ཡ། ཟླ་བ་གཅིག་ག་འདྲ་འཛོམས་མ་སོང་ཨ་གོ་མ་སོང་མགྱོགས་པོ་ཞུ་རྫོགས་སོང་དེ་ནས། ལབ་ལབ་དེ་འདྲ་རེད་དོ། ད་ཕན་རྒྱ་ཁ་བྲལ་འགྲོ་གོ་རོ། ཡ་ཨ་ནི་དེ་འདྲ་རེད། ད་ཚང་མ་ལ་ལབ་ན་ཨེ་འདྲ་ཡོད་གི་རོ། ཚང་མ་ལ་ད་ག་རང་ཆགས་གོ་རོ། རྣམ་པ་ཚོ་ཧ་གོ་ཡོད་གི། ད་ཚང་མ་ཨེ་འདྲ་ཆགས་གོ་བསམ་གོ་འདུག་ཡོ། ང་ཚོ་ད་འདིར་བ་ད་ཐུག་གོ་མ་རོ། རྒྱུན་རིང་པོ་ཐུག་གོ་མ་རེད། ཨ་ནི་ད་ཅིག་ཐུག་དུས་ཙམ་པ་ལ་རྩེ་འགྲོ་རྒྱག་གོ་རེད། ཟླ་བ་གཅིག་ནང་ལ་རྩེ་ཤོར་གོ་རེད། ཕར་ཚུར་དེ། དེ་ཚིག་དེ་འདྲ་འདུག་ཡོ། ཨ་ཅག་ད་རོ་བ་དེ་མིན་དེ། ཡ་ཡ་རྣམ་པ་ཚོ། ནང་པ་དེ་འདྲ་ཀྱང་འགྲིག་ས་ར། ནང་ད་དེ་འདྲ་འགྲོ་ཡ་འདྲ་སྐྱིད་པ་ལ་ཁོང་ཚོ་ཞི་འཇགས་ད། ད་दिल्ली एयरपोर्ट। हाँ, ठीक है, एक सेकंड। चलो, ठीक है। या। Finally guys, དེ་ལྟ་འགྲོ་དེ་ཡོད་ཆེ་མ་ཇུ་རི་ལ་back. མེ་ཏོག་དེ་འདུག་མེ་ཏོག་མེ་ཏོག་དེ་འདུག་ཨ་ནི་ཡིན་ཆོག་མེ་ཏོག་དེ་ད་ཤེལ་སྒོ་རྒྱག་རོགས། ཡག་པོ་མཐོང་མི་འདུག་ཡ། ཡིན་ནའི་དེ་སྟབས་ཁོ་མ་རེད་མ་ཤི་ད་སྟབས་ནི་ལུང་པ་གཅིག་པ་རོགས་ཡ། སྙིང་རྗེ་མོ་བཟོས་ཡོད་རོགས། དེ་ནི་མ་པུ་ར་ལྟ་བའི་རོགས་ནི་ད་དེ་ག་འདྲ་སྐྱེ་ཤི་དེ། Guys, དེ་finally ནང་ལ་འདུག་མདེའུ་ཐང་པོ་འབྱོར་སོང་། ད་ཨ་ཅག་ཁོང་ཚོ་གནམ་གྲུ་ནང་འགྲོ་དེར། ད་ཨ་ནེ་ཁོང་ཚོ་གནམ་གྲུ་ནང་འགྲོ་དེར་རེད། ང་ནང་མདེའུ་ཐང་པོ་འབྱོར་སོང་། དེ་finally དེ་ང་བ་ཙི་པའི་ཇུ་ཏ་ད་རིང་ངེད་ཀྱི་ལམ་ཁར་ཉོས་ཡིན་པ་འདི་ལི་བར་ཊི་ཤོ་རུམ། ཁ་ཅིག་ལ་སློབ་གྲྭ་ལ་ཡང་དེ་བ་ཊ་དེ་ཉོས་ཡིན་རོགས། ཉི་མ་བ་ཊ་ཉོས་ཡིན་པ། ངས་བ་ཊ་ཉོས་ནས་རོགས། བ་ཊ་དེ་གི་རྐང་པ་ལ་རྐང་དཀྲིས་ཡོད་ཁག་འདུག་རོགས། ངས་དོ་ནས་དོ་སྣང་བྱས་ཡིན་པ། དེ་ལི་བར་ཊི་ལའི་ཀམ་པ་ནི་ཞིག་འདུག་འདི་གི་རོགས་ཁོ་གི་རྐང་པ་ལ་རྐང་དཀྲིས་ཞེ་དྲག་ཁག་མི་འདུག་ད། སྔོན་ན་ཡོད་པ་རོགས་ཁོང་ཚོ་ཐེལ་ཙེ་འཁྲབ་གི་རོགས། ཇུ་ཏ་དཔེ་ཡག་པོ་འདུག་དེ་ད་སྒོར་མོ་ག་ཚོད་འགྲོ་འདུག་ཇོ་རིན་པོ་ཇུ་ཏ། ཇུ་ཏ་དེ་བ་དེ་པ་ལ། ཧ་ད་མོ་ས་ཨ་འདེ་ད་ནི་ཅ་ལག་འགྲོ་མང་པོ་ཉོས་ཡིན་ནང་ལ། ཕོ་ཤུབ་འགྲོ་ཉོས་པ། ཡ་ཡ་རྣམ་པ་ཚོ་ཨ་ནི་བརྙན་ཐུང་གསར་པ་ལྟ་བསྡད་ཡོད་ན་ད་ལྟ་སབ་སི་ཀ་རའིབ་བྱེད་མེད་ན་བྱེད་རོགས་གྱིས། ལའིཀ་བྱེད་མེད་ན་བྱེད་རོགས་གྱིས། གང་མང་མང་ཤེར་བྱེད་རོགས་གྱིས། ཨོ་ཁེ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བནྡེ་མཱ་ཏ་རམ། དེ་དེ་རིང་དགོང་དག་གི་ཕུཊ་བོལ་དེ་ཡག་པོ་བྱུང་ཤག་ཡིན་ནའི་ང་ལྟ་ཡ་རག་མ་སོང་། ཨ་ནི་ཨར་ཇུན་དེ་ཁོ་རེ་རེ་བཏང་བསྡད་ཤག་རྒྱ་གར་རེད་དོ། ཡ་ཡ་རྣམ་པ་ཚོ་ཨ་ནི་བཱའི་བཱའི། ཚེ་རིང་། Take care. ཡ་ཡ་ཚེ་རིང་། ཨ་ནི་ནེག་སི་ཝི་ལོག་ནང་མཇལ་གོ། ཐང་ཆེ།